རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150་བོད་ཟླ་དང་པོའི་ཚེས་11་དང་ཕྱི་ཟླ་3་པའི་ཚེས་2་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་གྲོས་ཚོགས་འོག་མའི་ཕྱི་སྲིད་ཀྱི་གནད་དོན་དང་འབྲེལ་བའི་ཚོགས་ཆུང་ནས་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་རྒྱ་ནག་གིས་བཟོས་པའི་མཉེན་ཆས་ཊིག་ཊོག་དེ་བཞིན་ཨ་རིའི་ནང་བཀག་སྡོམ་བྱེད་ཆོག་པའི་ཁྲིམས་འཆར་ལ་དགག་བྱ་མེད་པ་བཟོས་ཡོད་པའི་སྐོར་གསན་རོགས་གནང་། ཨ་རིའི་གྲོས་ཚོགས་འོག་མའི་ཕྱི་སྲིད་གནད་དོན་དང་འབྲེལ་བའི་ཚོགས་ཆུང་། US House Foreign Affairs Committee ནས་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་རྒྱ་ནག་གི་མཉེན་ཆས་ཊིག་ཊོག་གམ་ཏའོ་ཝིང་འདི་བཞིན་ཨ་རིའི་ནང་བཀག་སྡོམ་བྱེད་ཆོག་པའི་ཁྲིམས་འཆར་ལ་དགག་པ་མེད་པ་བཟོས་འདུག་ཚོགས་ཆུང་གི་ཚོགས་མི་གྲངས་25་མོས་མཐུན་གནང་ཡོད་པ་ལས་གཞན་16་ནས་དགག་བྱ་གནང་ཡོད་ན་ཡང་མཐར་མང་མོས་ཀྱི་ངང་རྒྱལ་ཁ་སོན་ཡོད་པ་རེད་འདུག་ཊིག་ཊོག་གམ་ཏའོ་ཝིང་ནི་ཨ་རི་བ་ས་ཡ་100་ལྷག་ནས་ཉིན་ལྟར་བེད་སྤྱོད་བྱེད་མུས་ཡིན་པ་དང་། ཁོང་ཚོའི་སྒེར་གྱི་གནས་ལུགས་རྣམས་རྒྱ་ནག་ནས་རྐུ་གི་ཡོད་པ་ཚོད་དཔག་དང་ཡང་མང་པོས་ཡིད་ཆེས་ཡང་བྱེད་ཀྱི་ཡོད་པ་རེད་འདུག་ཕོ་བྲང་དཀར་པོའི་ཕྱོགས་ནས་ཀྱང་བདུན་ཕྲག་འདིའི་ནང་དབུས་གཞུང་གི་གློག་ཀླད་དང་འཛིན་སྐྱོང་མ་ལག་ཁག་གི་ནང་ཊིག་ཊོག་དེ་བཞིན་ཉིན་30་ནང་ཚུད་དུ་མེད་པ་བཟོ་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད་འདུག་མཉེན་ཆས་དེ་བཞིན་ད་བར་ཨ་རིའི་མངའ་སྡེ་30་ལྷག་དང་ཁེ་ན་ཌ། གཞན་ཡུ་རོབ་སྤྱི་མཐུན་གྱི་འཆར་གཞིའི་བསྟི་གནས་ཁང་སོགས་ནས་ཀྱང་རང་གི་གློག་ཀླད་དང་འཛིན་སྐྱོང་མ་ལག་རྣམས་ནས་མེད་པ་བཟོས་ཟིན་ཡོད་པ་རེད་འདུག་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ཨུ་རུ་སུའི་ཕྱི་སྲིད་བཀའ་བློན་གཉིས་ཀྱི་བར་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་མཇལ་འཕྲད་ཐོག་མ་དེ་གནང་ཡོད་པའི་སྐོར་གསན་རོགས་གནང་། དེ་རིང་གི་རེས་གཟའ་ཕུར་བུའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་དང་ཨུ་རུ་སུའི་ཕྱི་སྲིད་བཀའ་བློན་སེར་གེ་ལབ་རོབ་རྣམ་གཉིས་G20་ལྷན་ཚོགས་དང་བསྟུན་ཏེ་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་མཇལ་འཕྲད་ཐོག་མ་དེ་གནང་ཡོད་པ་རེད་འདུག་དེ་ནི་སུ་ཞིག་གིས་ཀྱང་ཚོད་དཔག་མེད་པའི་ཐུག་འཕྲད་ཞིག་ཡིན་པ་དང་། སྤྱིར་ལྷན་ཚོགས་ཀྱི་སྐོར་གཤམ་དུ་གསན་གཟིགས་གནང་གི་རེད། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གསན་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཛམ་གླིང་གི་དཔལ་འབྱོར་ཆེ་བའི་རྒྱལ་ཁབ་20འི་ཚོགས་ཆེན་དེ་འགྲོ་བཞིན་ཡོད་པ་དང་། དེ་ནི་རྒྱ་གར་ནས་ཚོགས་གཙོའི་འགན་བཞེས་ཏེ་ཚོགས་ཆེན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། རྒྱལ་ཁབ་ཚོས་ད་ལྟ་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་གྱི་གནད་དོན་ལ་སོགས་པའི་གཞན་ཁག་ཅིག་གི་སྐོར་གླེང་མོལ་གནང་གི་ཡོད་པ་རེད་འདུག་མཛད་སྒོའི་དབུ་འཛུགས་ཀྱི་སྐབས་སུ་སྲིད་བློན་སྐུ་ཞབས་མོ་དི་མཆོག་ནས་གཏམ་བཤད་ཁག་ཅིག་གནང་ཡོད་པའི་ནང་ནས་གཙོ་བོ་ནི་ཡུཀ་རེན་དང་གནམ་གཤིས་ཀྱི་འགྱུར་ལྡོག་གི་སྐོར་ལ་གསུངས་གནང་འདུག་ཁོང་ནས་ད་ལྟ་འགྲོ་བཞིན་པའི་ཡུཀ་རེན་གྱི་གནད་དོན་ལ་རྒྱལ་ཁབ་ཁག་ཕྱོགས་གཉིས་ལ་གྱེས་ཡོད་ན་ཡང་གཞན་མཐུན་པའི་ཆ་རྐྱེན་མང་དག་ཞིག་ཡོང་ཐབས་ལ་འགོག་རྐྱེན་བྱེད་མི་རུང་ཞེས་དང་། གནམ་གཤིས་ཀྱི་འགྱུར་ལྡོག་གི་ཐད་ལ་ཁོང་ནས་ས་གོ་ལ་འདིའི་སྟེང་གནམ་གཤིས་ལ་དོ་ཕོག་ཚབས་ཆེ་ཤོས་གཏོང་མཁན་ནི་འབྱོར་ལྡན་གྱི་རྒྱལ་ཁབ་ཚོ་ཡིན་པ་དང་། ཡང་གོད་ཆག་ཚབས་ཆེ་ཤོས་མྱོང་མཁན་ནི་དཔལ་འབྱོར་ལ་ཕོངས་པའི་རྒྱལ་ཁབ་ཚོ་ཡིན་པ་སོགས་གསུངས་གནང་འདུག་ཚོགས་ཆེན་འདི་ནི་གནད་འགག་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། སྲིད་བློན་མོ་དི་དང་ཁོང་གི་མཐུན་ཕྱོགས་གཅིག་པའི་ཆབ་སྲིད་ཚོགས་པ་ཚོས་ད་ལྟའི་ཚོགས་ཆེན་དེ་འཛམ་གླིང་ནང་རྒྱ་གར་དང་སྲིད་བློན་མོ་དི་མཆོག་ལ་ཆེ་མཐོང་གོང་དུ་གཏོང་རྒྱུའི་ལག་ཆ་ཞིག་ལ་གཟིགས་ཀྱི་ཡོད་པའི་སྐོར་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་མཆོག་ཡང་དེ་རིང་ཨུ་རུ་སུ་དང་རྒྱ་ནག་ཨ་རི་བཅས་ཀྱི་བློན་ཆེན་རྣམ་པ་དང་ཆེད་མཇལ་འཕྲད་གནང་སྟེ་ད་ལན་གྱི་ཚོགས་འདུའི་སྙན་ཐོ་དེ་བཞིན་བཏོན་འཆར་ཡོད་པ་རེད་འདུག་སྤྱིར་རྒྱ་གར་ནས་འདས་པའི་ལོ་མང་གི་རིང་ཨུ་རུ་སུ་དང་ཨ་རི་གཉིས་ལ་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ཀྱི་ངོ་བོར་ལྟ་གི་ཡོད་ན་ཡང་། ད་ལན་གྱི་ཡུཀ་རེན་གྱི་གནད་དོན་གྱི་ཐད་ལ་རྒྱལ་སྤྱིའི་རྒྱལ་ཁབ་ཁག་མང་པོས་སྐྱོན་བརྗོད་གནང་གི་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་གར་གྱི་ཕྱོགས་ནས་རང་གི་ཉེ་འཁྲིས་ཀྱི་རྒྱལ་ཁབ་རྒྱ་ནག་ལ་དམིགས་ཏེ་གོམ་པ་སྤོ་དགོས་ཀྱི་ཡོད་པའི་སྐོར་བརྗོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སློབ་ཕྲུག་ཚོར་དེ་སྔ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་མཐོ་སློབ་ཀྱི་སློབ་ཡོན་ཨ་སྒོར་ཌོ་ལར་20000་ཚུན་གྱི་བུ་ལོན་རྣམས་ཆག་ཡང་གཏོང་འཆར་གྱི་ལས་གཞི་དེ་ད་ཆ་ཆེས་མཐོའི་ཁྲིམས་ཁང་གི་ནང་ཉན་ཞིབ་གནང་བཞིན་པ་རེད་འདུག་ལས་གཞི་དེ་ཨ་རིའི་གཞུང་གི་ཁྲིམས་རྩོད་པ་ཨེ་ལི་ཛ་བེཐ་པྲེ་ལོ་གོར་མཆོག་ནས་ཆེས་མཐོའི་ཁྲིམས་དཔོན་ཚོར་སྙན་སེང་ཞུས་ཏེ་དངོས་སུ་ཉན་ཞིབ་བྱེད་འགོ་ཚུགས་ཡོད་པ་དང་། ཁྲིམས་རྩོད་པ་མཆོག་ནས་སྤྱི་མཐུན་ཚོགས་པའི་མངའ་སྡེ་དྲུག་དང་སྒེར་པ་ཁག་གཉིས་ཀྱིས་གྲུབ་པའི་རྩོད་གཞིར་གདོང་ལེན་གནང་རྒྱུ་ཡིན་པ་རེད་འདུག་སྤྱིར་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་མང་ཆེ་བ་རྙིང་ཞེན་ཅན་གྱི་ལྟ་བ་དང་ལྡན་པ་ཞིག་ཡིན་སྟབས། མང་པོས་ལས་གཞི་དེ་ལམ་ལྷོང་ཡོང་རྒྱུ་ཁག་པོ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་ན་ཡང་། ཕོ་བྲང་དཀར་པོའི་ཕྱོགས་ནས་སྲིད་འཛིན་གྱི་དམིགས་བསལ་དབང་ཚད་བེད་སྤྱོད་བྱས་ཏེ་བུ་ལོན་རྣམས་ཆག་ཡང་གཏོང་རྒྱུའི་འདུན་པ་ཡང་སྟོན་གྱི་ཡོད་པ་རེད་འདུག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ད་ལྟའི་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ཀྱི་འབྲས་བུ་བཟང་ངན་ལ་མ་ལྟོས་པར་ཁོང་ཁྲིམས་དང་དྲང་བདེན་གྱི་ཕྱོགས་སུ་ཞུགས་ཡོད་པའི་ཡིད་ཆེས་ཡོད་ཅེས་གསར་འགོད་པར་གསུངས་གནང་འདུག་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་སློབ་ཕྲུག་ཚོའི་བུ་ལོན་ཆག་ཡང་གཏོང་ཕྱོགས་ཀྱི་ལས་གཞི་དེ་ཆབ་སྲིད་ཚོགས་པ་གཉིས་ཀྱི་བར་རྩོད་གཞི་ཅན་གཅིག་ཏུ་གྱུར་ཡོད་པ་དང་། གུ་ཡངས་ཅན་གྱི་ལྟ་བ་དང་ལྡན་པའི་མི་སྣ་དང་སློབ་ཡོན་གྱི་བུ་ལོན་ནང་ཐིམ་པའི་སློབ་མ་ས་ཡ་བརྒལ་བས་སྲིད་འཛིན་མཆོག་གི་ལས་འཆར་ལ་དགའ་བསུ་དང་རེ་བ་བརྒྱབ་ཀྱི་ཡོད་པ་རེད་འདུག་ཡང་ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་ཟུར་པ་ལྕམ་ལིས་ཆེ་ནི་མཆོག་རང་གི་སྔོན་འགྲོའི་འོས་གཞི་དེ་བཞིན་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཏྲམ་ནས་རྒྱབ་སྐྱོར་གནང་བའི་མངའ་སྡེ་ཝའོ་མིང་གི་འཐུས་མི་ཞིག་ལ་ཕམ་ཉེས་བྱུང་བའི་རྗེས་སུ། བར་ལམ་ཝར་ཇི་ནི་ཡ་གཙུག་ལག་ཁང་ནས་ཁོང་ལ་དགེ་རྒན་ཆེན་མོའི་ཕྱག་ལས་ཤིག་འབུལ་གནང་མཛད་ཡོད་པ་དེ་གནང་རྒྱུ་ཡིན་པ་རེད་འདུག་ལྕམ་ལིས་མཆོག་ནས་དེ་སྔ་གྲོས་ཚོགས་འོག་མའི་སྲིད་འཛིན་ཟུར་པ་ཏྲམ་ལ་གྲོས་ཚོགས་ལ་གཏོར་རྒོལ་གྱི་དོན་རྐྱེན་དང་འབྲེལ་བའི་ཚོགས་ཆུང་ནང་ཞུགས་ཏེ་ཞུམ་པ་མེད་པར་སྐྱོན་བརྗོད་རིམ་པར་ཞུས་གནང་ཡོད་པ་རེད་འདུག་ཝར་ཇི་ནི་ཡ་གཙུག་ལག་སློབ་ཁང་གི་ཚན་པའི་གཙོ་འཛིན་མཆོག་ནས་ཀྱང་ཁོང་གི་བློ་སྤོབས་དང་བློ་གཟུར་དུ་གནས་པའི་བྱ་སྤྱོད་ལ་ཡི་རངས་དང་སློབ་ཕྲུག་ཚོར་ཡང་མིག་དཔེ་བཟང་པོ་ཞིག་ཡོང་རྒྱུ་ཡིན་པ་གསུངས་གནང་འདུག་ཡང་བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ད་ལྟའི་ཆར་ཨ་མི་རི་ཀའི་ནང་ཟླ་གཉིས་ཙམ་གྱི་བོད་དོན་དྲིལ་བསྒྲགས་དང་རང་གིས་འབྲི་རྩོམ་གནང་བའི་དཔེ་དེབ་Nowhere to Call Home་ཞེས་པ་དེའི་གོ་རྟོགས་ཀྱི་སྐོར་སྐྱོད་ཞིག་གནང་བཞིན་པ་རེད་འདུག་ཁོང་ཐོག་མར་ཨ་རིའི་ཤར་ནས་ནུབ་བར་གྱི་གྲོང་ཁྱེར་ཁག་ཅིག་གི་ནང་ཕེབས་འཆར་ཡོད་པ་དང་། དེ་ནས་རིམ་བཞིན་ཁེ་ན་ཌའི་ཐོངས་མཆན་ལག་སོན་བྱུང་མཚམས་སུ་ཊོ་རོན་ཊོ། ཨོ་ཊ་ཝ། དེ་བཞིན་མོན་ཊི་རལ་སོགས་ཀྱི་ནང་དུ་ཡང་ཕེབས་འཆར་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།